VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་བརྒྱུད་ལམ་གྱི་གནས་ཚུལ་དང་། བོད་ཕྱི་ནང་གི་བོད་མི་ཚོའི་དྲ་ལམ་གནས་ཚུལ་ཕྱོགས་བསྒྲིགས་ཀྱི་ཐོག་ནས་བོད་མིའི་བསམ་ཚུལ་བརྗེ་ལེན་དང་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་དམངས་ཀྱི་སེམས་པ་འགུག་པ་ལ་སྒྲུང་སྣ་ཚོགས་བཟོས་ཏེ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་བཞིན་པ་དེ་ལ་བོད་མི་ཚོས་ཡིད་ཆེས་བྱེད་བཞིན་པ་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོས་རྒྱ་ནག་གི་སྨན་པ་ཀྲུང་ནན་ཧྲན་དང་འབྲེལ་བ་ཡོད་པ་གི་གནས་ཚུལ་ཞིག་འུར་བསྒྲགས་ཆེན་པོ་བྱས་པ་དེ་ལ་བོད་ནང་གི་རྩོམ་པ་པོ་ཞིག་གིས་སྐྱོན་བརྗོད་ཤུགས་དྲག་པོ་བྱས་སོང་། ཚེས་8་ཉིན་ལ་རྒྱ་ནག་གཞུང་གི་བརྙན་འཕྲིན་དང་དྲ་ལམ་ཧྲིལ་བོ་རུ་ཏོག་དབྱིབས་ནད་ཡམས་སྐབས་སུ་མཛད་རྗེས་ཆེ་རབས་ཀྱི་སྨན་པ་ཀྲུང་ནན་ཧྲན་ཞེས་པ་ལ་གཟེངས་རྟགས་སྤྲད་པ་དེ་ལ་བོད་པ་ཚོས་བསྟོད་བསྔགས་ཀྱི་ཐོག་ནས་ཀྲུང་ནན་ཧྲན་ནི་ལྷ་རྗེ་ཡིན་ཚུལ་འུར་བསྒྲགས་ཆེན་པོ་བྱས་སོང་། ཡིན་ན་ཡང་བོད་ནང་གི་རྩོམ་པ་པོ་ཞིག་གིས། དེ་སྔོན་རྒྱ་ནག་ནང་ལི་ཧྥིན་ཟེར་བའི་གཞན་དོན་གཉེར་མཁན་གྱི་དམར་ཤོག་དམག་མི་ཞིག་གི་སྒྲུང་བཟོས་ཏེ་མི་ཚང་མ་དེ་ལ་སློབ་སྦྱོང་བྱེད་དུ་བཅུག་པ་དང་། ས་ཡོམ་གྱི་གོད་ཆག་བྱུང་སྐབས་ཨ་ཧྥིན་ཟེར་བའི་མི་གཞན་པའི་ཆེད་རང་སྲོག་བཏང་བའི་སྒྲུང་ཞིག་བཟོས་ཏེ་མི་ཚང་མས་ཁོ་ལ་བསྟོད་གླུ་བླངས་དུ་བཅུག་པ་རེད། ཡིན་ན་ཡང་མི་དེ་ཚོ་རྟོག་བཟོ་ཡིན་པ་ལས་དངོས་བྱུང་མིན་པ་བཤད་གླེང་བྱུང་བའི་སྐབས་སུ་རྒྱ་ནག་གིས་དེ་ཚོ་བཀག་སྡོམ་བྱས་པའི་སྐོར། ལྷག་པར་དུ་ཐེངས་འདིར་མི་ཚང་མས་དཔའ་བོ་དང་ལྷ་རྗེ་ཞེས་འབོད་སའི་ཀྲུང་ནན་ཧྲན་ནི་སྨན་དང་ནད་ཡམས་ཀྱི་སྐོར་ལ་སྐད་ཆ་བཤད་པ་དག་རྒྱལ་སྤྱིའི་ཞིབ་འཇུག་པ་སོགས་ཀྱིས་རྫུན་ཡིན་པ་བདེན་དཔང་བྱས་ཡོད་པ་སོགས་ཀྱི་ཞིབ་ཚགས་ཀྱི་གནས་ཚུལ་བྲིས་འདུག་རྩོམ་ཡིག་དེའི་མཇུག་མཐའ་ལ་རྩོམ་པ་པོས། རྒྱ་མི་ཚོའི་ནང་ན་ཀྲུང་ནན་ཧྲན་ལ་རྟེན་འབྲེལ་ཞུ་མཁན་ལྟ་ཞོག་ཡིད་འཇོག་ཙམ་བྱེད་མཁན་མེད་པ་དང་། མང་པོ་ཞིག་གིས་དགག་པ་རྒྱག་གི་ཡོད་པ་སོགས་བོད་མི་འུར་བསྒྲགས་པ་ཚོས་ཡིད་ལ་བཟུང་ཞེས་བྲིས་འདུག་རྒྱ་ནག་གི་ལོ་རྒྱུས་ཁྲོད་དུ་བཞེངས་སྐྲུན་བྱས་ཡོད་པའི་དཔའ་མོའི་འདྲ་གཟུགས་མི་སྣ་དཔའ་མོ་ལན་གྱིས་བརྗོད་དོན་བྱས་པའི་མུའུ་ལན་ཞེས་པའི་གློག་བརྙན་བཟོ་མཁན་དང་གློག་བརྙན་འཁྲབ་སྟོན་པ་སོགས་ཀྱིས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་རྡོག་རོལ་བཏང་བ་ཡིན་པས། གློག་བརྙན་དེ་རྒྱལ་སྤྱིའི་ནང་སྟོན་མཚམས་འཇོག་དགོས་ཞེས་རྒྱལ་སྤྱིའི་དྲ་དམངས་ཀྱིས་ལས་འགུལ་སྤེལ་བཞིན་འདུག་གློག་བརྙན་མུའུ་ལན་གྱི་གཙོ་འཁྲབ་པ་ཨ་མི་རི་ཀ་གི་མི་སེར་ཡིན་པ་རྒྱ་མོ་ལི་ཡི་ཧྥུན་གྱིས་རྒྱ་ནག་གི་ཝེ་པོ་དྲ་ཚིགས་སུ་ཧོང་ཀོང་གི་ཉེན་རྟོག་པས་དམངས་གཙོའི་ལས་འགུལ་བ་ཚོ་ལ་དྲག་གནོན་བྱེད་བཞིན་པ་དེ་ལ་རྒྱབ་སྐྱོར་བྱས་པ་ནས། ཧོང་ཀོང་བ་ཚོས་གློག་བརྙན་མུའུ་ལན་ལ་དེ་སྔ་ནས་ངོ་རྒོལ་བྱེད་བཞིན་ཡོད། ཉིན་ཤས་སྔོན་གློག་བརྙན་དེ་ཚོང་རར་བཀྲམ་པའི་རྗེས་སུ། གློག་བརྙན་དེ་ཤིན་ཅང་གི་ཡུ་གུར་བ་ས་ཡ་1་ལྷག་བཀག་ཉར་བྱས་ཡོད་སའི་ས་ཁུལ་དེ་ལ་འཁྲབ་སྟོན་བྱས་པ་ཤེས་རྟོགས་བྱུང་ཞིང་། ཨ་རིའི་ཌི་སི་ནི་གློག་བརྙན་བཟོ་སྐྲུན་ཁང་དང་འཁྲབ་སྟོན་པ་ཚོས་འགྲོ་བ་མིའི་ཀུན་ཁྱབ་ཀྱི་རིན་ཐང་དང་དམངས་གཙོ། རང་དབང་སོགས་ལ་རྡོག་རོལ་བཏང་བ་སྐྱོན་བརྗོད་བྱེད་ཀྱི་ཡོད། གློག་བརྙན་དེ་རྒྱལ་སྤྱིའི་ནང་སྟོན་མཚམས་འཇོག་དགོས་པའི་ལས་འགུལ་སྤེལ་བཞིན་འདུག་མཚོ་སྔོན་ཞིང་ཆེན་གྱི་འགོ་གཙོ་གཞོན་པ་ཝུན་གོ་ཏུང་ཡིས་བོད་ནང་དུ་ལོ་14་རིང་ལ་ཁྲིམས་འགལ་གྱིས་རྡོ་སོལ་གཏེར་ཁ་སྔོག་འདོན་བྱས་པ་གི་གྱོད་དོན་དེ་དང་འབྲེལ་བ་ཡོད་པའི་ནག་ཉེས་ངོས་ལེན་བྱས་པ་རེད་ཅེས། རྒྱ་ནག་གི་ཝེ་པོ་དྲ་ཚིགས་ཀྱི་ངོས་སུ་ཉི་མ་གཉིས་ཀྱི་རིང་ལ་གླེང་གཞི་ཆེ་ཤོས་ཀྱི་ཁོངས་སུ་སླེབས་སོང་། ཝུན་གོ་ཏུང་སྤྱི་ཟླ་7་པའི་ནང་ལ་ཕྱི་ནས་མཚོ་སྔོན་ཞིང་ཆེན་གྱི་འགོ་གཙོ་གཞོན་པ་དང་མཚོ་ནུབ་ཁུལ་གྱི་དམར་ཤོག་དྲུང་ཆེ་ལ་བསྐོས་པ་ཡིན་འདུག་ཡིན་ན་ཡང་ཝུན་གོ་ཏུང་སྤྱི་ལོ་2015་ལོ་ནས་བཟུང་མཚོ་ནུབ་ཁུལ་ཚྭ་འདམ་གཞུང་གི་དཔལ་འབྱོར་འཁོར་རྒྱུག་ཟེར་བའི་དམར་ཤོག་ལས་དོན་ཁང་གི་དམར་ཤོག་དྲུང་ཆེ་ཡིན་པ་རེད་འདུག་ལ། སྐབས་དེ་དུས་ནས་སྲིད་འཛིན་ས་ཁུལ་འདིའི་འོག་ཏུ་ཡོད་པའི་མི་རུ་རྩྭ་ཐང་དུ་ལོ་14་ལ་ཁྲིམས་འགལ་གཏེར་སྔོག་དང་འབྲེལ་བ་ཡོད་པ་བཤད་ཀྱི་འདུག་དེ་རིང་གཟའ་པ་སངས་ཀྱི་ཉིན་ལ་བཞུགས་སྒར་རྡ་རམ་ས་ལ་དང་ཡུ་རོབ་སུད་སི་བཅས་ས་གནས་གཉིས་ནས་འཇར་མན་དང་བོད་ཡིག་གི་ཚིག་མཛོད་གསར་བ་ཞིག་འགྲེམས་སྤེལ་བྱས་སོང་བ་དང་། ང་ཚོས་ཁ་པར་སོགས་སུ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དང་སུད་སི་རི་ཀོན་ཆོས་འཁོར་དགོན་ནས་མཉམ་འབྲེལ་ཐོག་བཟོས་པའི་འཇར་བོད་ཚིག་མཛོད་འདི་ཝིན་ཌོ་སི་དང་ཨན་ཌྲོ་ཡིཌ། ཀུ་ཤུའམ་ཨེ་པལ་བཅས་ཀྱི་སྐོར་ཆས་འགྲེམས་སྤེལ་བྱས་སོང་། གཤམ་དུ་ཤར་བཞིན་པ་འདི་ཨན་ཌྲོ་ཡིཌ་ཡི་མ་ལག་གུ་གལ་པི་ལེ་གི་ནང་དུ་བྲིས་ཏེ་ཕབ་ལེན་བྱེད་ཐུབ་ཀྱི་འདུག་གཞན་ཡང་ཀུ་ཤུ་མ་ལག་གི་ནང་དུ་བོད་ཡིག་ནང་འཇར་བོད་ཚིག་མཛོད་དང་། German Tibetan Dictionary ཞེས་བྲིས་ཏེ་ཕབ་ལེན་བྱེད་ཐུབ་ཀྱི་འདུག་སྨོན་ལམ་བརྡ་འཕྲིན་གྱི་དྲ་ཚིགས་ངོས་ནས་ཀྱང་ཕབ་ལེན་བྱ་ཐུབ་ཀྱི་འདུག་འཛམ་གླིང་གི་གཙོ་རྒྱུགས་མ་ཡིན་པའི་སྐད་ཡིག་ཁག་དང་བོད་ཡིག་གི་ནང་དུ་ཚིག་མཛོད་བཟོ་དགོས་པའི་རྒྱུ་མཚན་གྱི་སྐོར་ནས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་སུ་དྲ་སྣང་གི་བོད་ཀྱིས་བཀའ་འདྲི་ཞུས་ཡོད། བོད་པའི་ངོས་ནས་བཤད་པ་ན་ད་ཡུ་རོབ་ཀྱི་རྒྱུད་དང་། འདི་བ་ལས་ད་ཁ་འཐོར་ནས་ཡོད་པ་དང་། སོ་སོའི་ཕ་མེས་ཀྱི་བོད་སྐད་ཡིན་རྒྱུ་གི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་བཅས་ཡང་འཛམ་གླིང་གི་ས་ཕྱོགས་ག་ས་ག་བ་ལ་ཁ་གྲམ་ནས་འདུག་ཟེར་བསྡད་ཡོད་པ་སོང་ཙང་། སོ་སོའི་སྐད་ཡིག་དང་རིག་གཞུང་སྦྱང་ཡག་ལ་ཡ་ཨ་ནི་ཡང་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོའི་ལུང་པ་འདི་གི་སྐད་ཡིག་སྦྱང་ཡག་ལ་ཡ་ཧ་ཅང་གལ་ཆེན་པོ་གཅིག་འདི་རེད། དེ་ནས་ཡུ་རོབ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལུང་པ་གཞན་པ་གི་མིས་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་དང་སློབ་སྦྱོང་བྱེད་ཡ་ད་ཉིན་རེ་ནས་ཉིན་རེ་ད་མང་རུ་མང་རུ་འགྲོ་གི་ཡོད་དུས། ད་ང་ཚོའི་ངོས་ནས་འདི་རྗེས་ལ་ཡ་ད་ཅིག་མཐུན་རྐྱེན་སྒྲུབ་ཡ་དང་། ལྷག་པར་དུ་ཅིག་མཉེན་ཆས་འདྲ་མིན་བཟོས་རྗེས་སྤྱི་ཚོགས་སྒང་ལ་ཡ་འདུག་སེ་བཀྲམ་པ་ཡིན་ན་ཏན་ཏན་གང་ལ་གང་འཚམ་ཕན་ཐོགས་ཡོང་གི་རེད། ཕར་ཁྱབ་སྤེལ་བཏང་ཡིན་པ་ཡིན་ན་རེད། མིས་ཚུར་སློབ་སྦྱོང་བྱས་ཡིན་པ་ཡིན་ན་རེད། སོ་སོའི་གི་སྐད་ཡིག་གཞན་པ་སྦྱངས་ཡིན་པ་ཡིན་ན་ད་ག་རེ་ཡིན་པ་ཡིན་ན་ཁོ་ཚིག་མཛོད་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་ང་ཚོས་ཅིག་རིམ་པས་འདུག་སེ་འབད་བརྩོན་བྱེད་བསྡད་པ་དེ་འདྲ་ཞིག་ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་གཞས་པ་གཅོད་པ་ལགས་ཀྱིས་བཏང་བའི་བོད་ཀྱི་ཕོ་སྒོ་ཞེས་པ་གི་གཞས་ཤིག་ལ་མཉམ་དུ་ཉན། ལགས་ལགས་སོ་བུ་ཇོ་ཕོ་གུ་རེད། ལགས་ལགས་སོ་བུ་ཇོ་ཕོ་གུ་རེད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།